ལ་ཡ། ད་ལྟ་གོང་ལ་ཡ་གཙོ་སྐྱོང་དང་སྤྱི་ཁྱབ་ཚོགས་གཙོའི་ངོས་ནས་རྣམ་པ་ཚོ་ལ་འཚམས་འདྲི་ཞིག་ཞུ་ཐུབ་པ་རེད། ཡིན་ན་ཡང་ང་རང་གི་ངོས་ནས་སླར་ཡང་འཚམས་འདྲི་ཞིག་ཞུ་སྙིང་བྲོ་སོང་། རྒྱུ་མཚན་གཅིག་དེ། ཧ་ལམ་མི་མང་པོ་འདི་འདྲས་འཛོམས་རྗེས་སྐད་ཆ་བཤད་པ་ཐེངས་མ་གཉིས་པ་ཆགས་བསྡད་ཀྱི་ཡོད། གཉིས་དེ་ང་རང་ཡིན་པ་ཆ་བཞག་ན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་ཡ་ད་ད་ལྟ་འདུག་སེ་མར་ལྟ་བ་ཡིན་ན་རྣམ་པ་ཚོ་མང་ཆེ་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལ་སྔ་ཕྱི་བར་གསུམ་དུ་ཞབས་ཞུ་མང་པོ་ཞུ་མྱོང་ཡོད་རེད། དེ་ནས་ཡང་ང་འདྲ་བོ་ཡིན་པ་ཆ་བཞག་ན་2010་ལོ་ལ་ཡ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལ་འཛུལ་རྗེས་ལས་ཀ་བྱས་ནས་ད་ག་ད་གསར་པ་ཅིག་ཡིན། གང་ལྟར་བོད་ནས་ཚུར་ཕྱིས་སུ་སླེབས་སྡོད་མཁན་གྱི་གསར་འབྱོར་ཅིག་ཡིན་རེད་བ། བྱས་ཙང་གསར་འབྱོར་གཅིག་གི་ངོས་ནས་བོད་ནང་ལོགས་ཀྱི་གནས་སྟངས་ཆ་ཚང་མགོ་ཚོས་པའི་ཐོག་ནས་བཙན་བྱོལ་ནང་ལོགས་ལ་རེ་བ་ག་ཚོད་ཡོད་མེད་དེ་ཧ་གོ་བའི་ཐོག་ནས། དེ་རིང་འདི་ལ་ཡ་སྤྱི་འཐུས་རྣམ་པ་ཚང་མ་ལོགས་ལ་ཡ་དམིགས་བསལ་གྱི་བོད་ནང་ལོགས་ཀྱི་བོད་མིའི་ཚབ་ཞུས་བྱས་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡིན། སྤྱིར་བཏང་དེ་རིང་འདི་ལ་ཡ་ནིའུ་ཡོག་གི་མི་མང་བསྐོངས་རྗེས། བོད་པའི་གི་འཐབ་རྩོད་ཐོག་ལ་ཡ་ག་རེ་བྱེད་དགོས་མེད་དང་དེ་འདྲའི་ཐོག་ལ་ཡ་གཏམ་བཤད་དང་དྲི་བ་དྲིས་ལན་འགྲོ་དགོས་ཡ་རེ་ཅིག་ཡོད་རེད། ཡིན་ན་ཡང་ཐབས་སྐྱོ་བ་ཅིག་ལ་ཡ། དཀའ་ངལ་འཕྲད་མ་དགོས་ས་ཅིག་ལ་ཡ་དཀའ་ངལ་བཟོས་རྗེས་དེ་རིང་གི་ཚོགས་འདུ་འདི་དུས་ཚོད་རྩ་ཆེན་པོ་འདི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས། བོད་ཕྱི་ནང་གཉིས་ཡོངས་སུ་རྫོགས་པའི་ཡིད་ཆེས་དང་རེ་བ་བརྒྱབ་བསྡད་སའི་སྒྲིག་འཛུགས་འདི་དཀར་པོ་བཟོས་བྱས་བསྡད་དགོས་ཡག་གི་དུས་ཚོད་ཐབས་སྐྱོ་བོ་ཅིག་ལ་སླེབས་ཡོད་དེ་རིང་འདི་ལ་ཡང་། འདི་རྒྱ་ནག་གཞུང་གིས་བཟོས་མཁན་མ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་45་46་ནང་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ཡང་སྔ་ཕྱི་བར་གསུམ་དུ་སྐྱོན་འཛུགས་དང་འཁྱོག་བཤད་མང་པོ་བྱས་ཡོད་དེ་ལ་ང་ཚོའི་ངོས་ནས་མི་མང་ནང་ལ་གསལ་པོ་བཟོ་དགོས་ཡ་མཐོང་གི་མེད་ལ་བཟོ་དགོས་ཤག་ཡོད་མ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་འདི་ལ་ཡང་ང་རང་ཚོ་བོད་པའི་ནང་ལོགས་ནས། དམིགས་བསལ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ནང་ལོགས་ཀྱི་ཆ་ཤས་ཅིག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་འགན་འཁུར་མཁན་ལ་ཡང་འཁྱོག་བཤད་དང་ལོག་བཤད་བྱས་རྗེས་དེ་རིང་འདི་ལ་ཡང་ཨ་ནི་གསལ་བཤད་ཀྱི་ཚོགས་འདུ་དེ་འདྲ་ཅིག་མ་ཚོགས་རང་ཚོགས་ཆགས་པ་རེད། བྱས་ཙང་འདི་གསུང་དུས་ཙམ་པ་ད་ལྟ་ང་ཚོའི་ཚོགས་གཙོ་ལགས་ཀྱིས་རབ་དང་རིམ་པ་ཅིག་གསུངས་སོང་། དེ་ནས་ངས་འདི་ནས་ཅིག་ཞུ་གི་རེད། དེའི་རྗེས་ལ་མར་དྲི་བ་དྲིས་ལན་གྱི་ལས་རིམ་ཆ་ཚང་ཅིག་ཡོད་རེད་རྣམ་པ་ཚོ་ལ་ཡང་། དེ་གསུང་དུས་ཙམ་པ་རྣམ་པ་ཚོས་ཨ་ནི་དེ་རིང་འདི་ལ་ཡང་ཚོགས་གཙོ་གིས་གསུངས་པའི་ཐོག་ལ་རེད། ངས་ཞུས་པའི་ཐོག་ལ་རེད། ནམ་ཞག་རྒྱུན་དུ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལས་དོན་བྱེད་ཕྱོགས་ག་རེའི་ཐོག་ལ་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི། དམིགས་བསལ་གྱི་བར་ལམ་གཅིག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་འགན་འཁུར་མི་སྣ་ལ་ཡང་འཁྱོག་བཤད་མང་པོ་ཅིག་འགྲོ་བསྡད་ཡོད། དེ་ཚོའི་ཐོག་ལ་ཡང་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དེ་རིང་འདི་ལ་ཡང་དྲི་བ་དྲིས་ལན་གྱི་ལས་རིམ་ནང་ལ་ཡང་དྲི་བ་གནང་རོགས་བྱེད་ཟེར་ནས་ཐོག་མར་ཅིག་ཞུ་སྙིང་བྲོ་སོང་།